བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་7་དང་། སྤྱི་ཟླ་4་པའི་ཚེས་12་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དེ་རིང་རེས་གཟའ་པ་སངས་ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་དྭངས་སྐྱེད་བྱུང་ནས་སྨན་ཁང་ནས་བཞུགས་གནས་གསོལ་མགྲོན་ཁང་དུ་ཆིབས་བསྒྱུར་བསྐྱངས་གནང་འདུག། འདི་ག་བོད་ཀྱི་གསར་འགྱུར་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ལྡི་ལི་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་དེའི་སྐོར་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། སྐྱབས་མགོན་རིན་པོ་ཆེ་ཁ་སང་ཚེས་པ་9་ལ་མར་རྡ་རམ་ས་ལ་ནས་གློ་བུར་དུ་སྨན་ཁང་ཆིབས་བསྒྱུར་གནང་དགོས་ཡ་གི་གནས་ཚུལ་བྱུང་བ་ནས་བྱས། ད་རང་ཞོགས་ཀའི་བར་དུ་ཕ་གིའི་མེག་སི་སྨན་ཁང་ལ་སྐུའི་འཕྲོད་བཞེས་ཀྱི་ཆེད་བཞུགས་གདན་འཇགས་པ་རེད། ད་ལྟ་ཉི་མ་གསུམ་བཞི་དེ་ནང་ལོགས་ལ་དཔེ་ཡག་པོ་དྭངས་ཤག། སྐུ་སེམས་དེ་ཚོ་ཡག་པོ་བྱུང་ཤག། སོ་སོའི་གདམ་ག་རེད། ཚང་མ་ཡག་ཐག་ཆོད་འདུག། ད་རང་ཞོགས་ཀའི་ཕྱག་ཚོད་8་པའི་ཐོག་ལ་ད་སྨན་ཁང་ནས་ཚུར་འགྲུལ་ཁང་ནང་ལ་ཚུར་གདན་འདྲེན་ཞུས་ཏེ་ཕེབས་བྱས། ད་ཉི་མ་གཅིག་གཉིས་ཅིག་ད་དུང་མཇུག་སྐྱེལ་རོགས་པ་དེ་མགྲོན་ཁང་ནང་ལ་སྐུ་ངལ་གསོ་བ་དང་ཆབས་ཅིག་ལ་དེ་བཞུགས་གདན་འཇགས་ཡ་བྱས་དེ་འདྲ་ཞིག་ཡིན། སྐྱབས་མགོན་རིན་པོ་ཆེ་རང་གི་ཐོག་ནས་བར་ལམ་བོད་ཕྱི་ནང་གཉིས་ཀྱི་ནང་ལོགས་ལ་མི་མང་ཚོས་དེ་བར་སྨོན་ལམ་རྒྱབ་པ་རེད། ཞབས་རིམ་བྱས་རེད། གང་ཡོང་གནང་ཤག། ཏན་ཏན་ཕན་ཐོགས་བྱུང་ཡོད་རེད། ཐུགས་རྗེ་ཆེ་དེ་འདྲས་བཀའ་གནང་སོང་། བྱེད་དུས་ཙམ་པ་ད་མི་མང་ཚང་མ་ཐུགས་ལ་བདེ་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། གོང་དུ་གསུངས་པ་བཞིན་ད་ལྟའི་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་དྭངས་སྐྱེད་ཡག་པོ་བྱུང་བ་མ་ཟད། སྐུ་སེམས་ཡག་པོ་དང་གསོལ་ཚིགས་གདམ་ག་ཡག་པོ་ཡོད་པ་རེད་འདུག། དེ་དང་ཆབས་ཅིག་དེ་རིང་སྨན་ཁང་ནས་ཕྱིར་ཕེབས་ཐོན་མཛད་སྐབས་མགོན་པོ་གང་ཉིད་མཆོག་གིས་རྒྱ་ཆེའི་མང་ཚོགས་ནས་གསོལ་བ་སྨོན་ལམ་འདེབས་པར་ཐུགས་རྗེ་ཆེ་དང་། ཚང་མ་བློ་བདེ་པོ་བྱོས་ཅེས་བཀའ་གནང་འདུག། ཁོ་ཕ་གི་ནད་ངོ་འཕྲོད་པ་ཡིན་དུས་ཙ་ནས་ཨ་ནི་སྨན་བཅོས་བྱས་དེ་ཡིན་དེ་བྱས་བྱས་ད་ཕལ་ཆེར་དེ་རེད། རྒྱུན་ལྡན་བཟོ་འདྲ་ཅིག་རེད། ཡག་པོ་ཞེ་དྲག་ཡང་ཚང་མ་ལོག་བློ་བདེ་པོ་བྱེད་རོགས་གྱིས། ཤེས་སོང་ཨ། ཁྱེད་རང་ཚང་མ་ལོག་སེམས་ཁུར་གནང་ནས་སྨོན་ལམ་རྒྱབ་བྱས་པ་དེ་རེད། ང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཁྱེད་རང་ཚོས་དགེ་བ་བསགས་བཞག་པ་དེ། ཨ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོའོ་ཟེར། ངས་བསྔོ་བ་བྱེད་ཀྱི་ཡིན། ངས་ད་ལུས་པོའི་བདེ་ཐང་དང་ཚེ་ལས་ཁྱེད་རང་ཚོས་ཅིག་སྨོན་ལམ་རྒྱབ། བསམ་པ་རྣམ་དག་གིས་སྨོན་ལམ་རྒྱབ་བྱས་བཞག་པ་དེ་གིས་ཏན་ཏན་ཕན་ཐོགས་བྱུང་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན་ད། བོད་ཀྱི་གསར་འགྱུར་ལས་ཁང་དང་བོད་ཀྱི་བརྙན་འཕྲིན་གྱི་སྒྲ་བརྙན་འཇུག་ཁང་དབུ་འབྱེད་མཛད་གནང་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་པ་སངས་ཉིན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་དྲུང་ཆེ། དེ་བཞིན་སྤྱི་འཐུས་རྒྱུན་ལས་ཁག་ཅིག་ཕེབས་ཞུགས་གནང་བའི་ཐོག་བོད་ཀྱི་གསར་འགྱུར་ལས་ཁང་དང་བོད་ཀྱི་བརྙན་འཕྲིན་གྱི་སྒྲ་བརྙན་འཇུག་ཁང་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་གྲུབ་པའི་རྗེས་སུ་བོད་ཀྱི་གསར་འགྱུར་ལས་ཁང་དང་སྒྲ་བརྙན་འཇུག་ཁང་གཉིས་སུ་གཟིགས་སྐོར་དུ་ཕེབས་གནང་བ་མ་ཟད། ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དབུ་འབྱེད་དང་འབྲེལ་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསར་འགྱུར་ལས་ཁང་དང་བོད་ཀྱི་སྒྲ་བརྙན་འཇུག་ཁང་གཉིས་ཀྱི་རྒྱབ་ལྗོངས་ལོ་རྒྱུས་དང་དམིགས་ཡུལ་ཁག་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོ་བོ་གསར་འགྱུར་ལས་ཁང་འདི་ཚགས་ཚུད་ཡོང་བའི་ཆེད་དུ་དབུས་ལས་ཁུངས་ཁག་ནས་མཐུན་འགྱུར་རོགས་རམ་དང་ཕྱར་གྲུ་མཉམ་འདེགས་ཡོང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ནས་གལ་ཏེ་འབྱུང་འགྱུར་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱས་ཚེ་དེར་ངོས་ལེན་གནང་རྒྱུ་མིན་པ་གསུངས་གནང་འདུག། དེ་ཡང་ཁ་ཉིན་ཕྱི་ཚེས་9་ཉིན་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཀོ་རི་གར་ནར་ལགས་ཀྱིས་ཉན་ཞིབ་ཐོག་གནད་དོན་དེའི་སྐོར་གླེང་སློང་གནང་བ་མ་ཟད། སྐུའི་ཡང་སྲིད་ཀྱི་ལམ་ལུགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་གང་ཉིད་མཆོག་གི་བླང་དོར་ལམ་སྟོན་དགོངས་དོན་ལྟར་ཤར་བསྐྱོད་གནང་རྒྱུ་ཡིན་པ་གསུངས་གནང་འདུག། ཉན་ཞིབ་དེའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་ནས་སྐུའི་ཡང་སྲིད་གནད་དོན་ཐོག་སྟངས་འཛིན་དབང་སྒྱུར་བྱེད་བཞིན་པ་དང་། གལ་ཏེ་རྒྱ་ནག་གཞུང་ནས་སྐུའི་ཡང་སྲིད་ཞིག་ངོས་འཛིན་བྱས་པ་ཡིན་ན། དེར་བོད་ཕྱི་ནང་གཉིས་སུ་གནས་པའི་བོད་མིའི་ངོས་ནས་དང་ལེན་ཞུ་རྒྱུ་མིན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དེར་ངོས་ལེན་བྱ་རྒྱུ་མིན་སྐོར་གསུངས་གནང་འདུག། རྒྱ་ནག་གི་ཇུས་ངན་དེས་རྒྱལ་སྤྱིའི་ཁྱོན་དུ་གནས་པའི་བོད་ཀྱི་ནང་པ་སངས་རྒྱས་པའི་རྗེས་འབྲང་པ་གྲངས་ས་ཡ་མང་པོའི་ཆོས་དད་རང་དབང་ལ་དོ་ཕོག་འགྲོ་ངེས་ཡིན་པར་བརྟེན། རང་དབང་ལུང་པའི་རྒྱལ་ཁབ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་ཐོག་ངེས་པར་དུ་རྒྱ་ནག་ལ་གདོང་ལེན་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་འགྲོ་བ་མིའི་ཐོབ་ཐང་མི་ཉམས་སྲུང་སྐྱོབ་ལ་དམིགས་ཏེ། ཚོགས་མི་རྒྱལ་ཁབ་ནང་ཁུལ་ཚོགས་འདུ་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ དུས་བཀག་བསྐྱར་ཞིབ་གནང་བའི་རྒྱབ་གཉེར་སྙན་ཐོ་ཁག་གི་གལ་གནད་རང་བཞིན་སྐོར་གྲོས་བསྡུར་གནང་ཡོད་པ་དང་། སྐབས་དེར་འཇིགས་ཉེན་མི་རིགས་སྲུང་སྐྱོབ་ཀྱི་སྐུ་ཚབ་ངོ་བོའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་གཡག་ལྷ་དཀོན་མཆོག་སྒྲོལ་མ་ལགས་ཀྱིས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཞིབ་འཇུག་གནང་བའི་རྒྱབ་གཉེར་སྙན་ཐོའི་ནང་དོན་ཚན་ཁག་ཅིག་ལག་བསྟར་ཟིན་ཡོད་ཚུལ་གསུང་གི་ཡོད་ཀྱང་། དོན་དངོས་སུ་གནས་ཚུལ་ཐོན་གྱི་མེད་པར་བརྟེན། གནད་དོན་དེའི་ཐོག་ལ་སེམས་འཚབ་ཆེན་པོ་ཡོད་པ་གསུངས་གནང་བ་མ་ཟད། དཔེ་མཚོན་དུ། རྒྱ་ནག་གཞུང་ནས་བོད་ནང་གི་བོད་མི་ཚོའི་ཆོས་དད་རང་དབང་རྩིས་མེད་རྡོག་རོལ་བཏང་ནས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་སྙན་ཐོ་ལ་བརྩི་སྲུང་བྱེད་ཀྱི་མེད་པ་གསལ་སྟོན་གནང་ཡོད་པ་དང་། སྐབས་དེར་རྒྱལ་ཚོགས་སུ་རྒྱ་ནག་གི་གཏན་འཇགས་སྐུ་ཚབ་ཞིག་གིས་རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་རྒྱབ་གཉེར་སྙན་ཐོ་བརྩི་སྲུང་བྱེད་དང་མ་བྱེད་རྒྱལ་ཁབ་སོ་སོར་བདག་དབང་ཡོད་སྐོར་བརྗོད་ཡོད་འདུག། ཉེ་ལམ་ཕྱི་ཚེས་6་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Constitution Club་ཚོགས་ཁང་དུ། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་གཤེགས་དམ་པ་ཇོརྗ་ཧྥ་ནན་ཌིས་མཆོག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་རྣམ་གཉིས་ཀྱིས་རང་དབང་དང་མང་གཙོ། འདྲ་མཉམ་གྱི་ཐོབ་ཐང་ཆེད་སྐུ་ཚེ་ཧྲིལ་པོའི་རིང་འཐབ་རྩོད་གནང་བར་དཔའ་བོའི་མཚན་གནས་ཐོག་ནས་རྗེས་དྲན་ཞུས་གནང་འདུག། རྗེས་དྲན་མཛད་སྒོ་དེའི་སྐུ་མགྲོན་གཙོ་བོ་ཀར་ནཱ་ཊ་ཀའི་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་ཊི་ཨེན་ཅ་ཏུར་ཝེ་ཏི་མཆོག་དང་། བཀའ་བློན་ཁྲི་ཟུར་སློབ་དཔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐུ་ཚབ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག། དེ་བཞིན་རྒྱ་གར་ཆབ་སྲིད་མི་སྣ་སོགས་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་གནང་འདུག། མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་སྐུ་ཞབས་ཊི་ཨེན་ཅ་ཏུར་ཝེ་ཏི་མཆོག་གིས་གཙོས་པའི་སྐུ་མགྲོན་རྣམས་ནས་སྐུ་གཤེགས་དམ་པ་ཇོརྗ་ཧྥ་ནན་ཌིས་མཆོག་དང་། རྒྱ་རི་བློ་གྲོས་རྒྱལ་མཚན་རྣམ་གཉིས་ལ་རྗེས་དྲན་སྲུང་བརྩི་ཞུས་པ་དང་འབྲེལ། ཁོང་རྣམ་གཉིས་ནས་སྐུ་ཚེ་ཧྲིལ་པོའི་རིང་འགྲོ་བ་མིའི་བདེ་ཐབས་དང་མང་གཙོའི་ལམ་ལུགས་གོང་འཕེལ། དེ་བཞིན་རང་དབང་སྲུང་སྐྱོབ་ཆེད་འཐབ་རྩོད་ཧ་ཅང་གནང་ཡོད་སྐོར་གསུངས་གནང་འདུག། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་དྲུང་རྫོང་དཀར་སྟོབས་རྒྱལ་ཚེ་རིང་ལགས་དང་བཀའ་དྲུང་གསར་པ་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། དེ་ཡང་བཀའ་དྲུང་ཟུར་པ་རྫོང་དཀར་སྟོབས་རྒྱལ་ཚེ་རིང་ལགས་བགྲེས་ཡོལ་དུ་ཕེབས་ནས། འཕྲོད་བསྟེན་དྲུང་ཆེ་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་བཀའ་དྲུང་གསར་པར་གནས་སྤོས་བསྐོ་གཞག་བསྩལ་བ་ལྟར། ཁ་ཉིན་ཕྱི་ཚེས་10་ཉིན་བཀའ་ཤག་གི་བཀའ་དྲུང་ཡིག་ཚང་དུ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སྤྲོད་དཔང་གནང་བའི་ཐོག་བཀའ་དྲུང་གསར་རྙིང་དབར་བཀའ་དྲུང་ཡིག་ཚང་གི་ཡིག་འབུལ་དང་། ཁར་དངོས་ཡོངས་རྫོགས་ཞིབ་བཤེར་གྱིས་རྩིས་སྤྲོད་རྩིས་ལེན་གནང་ཡོད་པ་དང་། དེའི་ཁོངས་བཀའ་ཐམ་སྲིད་ཞིའི་བདེ་སྐྱིད་དང་རྟགས་ཐམ། དེ་བཞིན་གསེར་ཐམ་བཅས་རྩིས་སྤྲོད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།